ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་26དང་ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་པ་16། གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱལ་ས་ལྡི་ལིར་ལོ་འཁོར་ལག་ཤེས་སྒྱུ་རྩལ་འགྲེམས་སྟོན་ཐེངས་29པའི་མཇུག་བསྡོམས་མཛད་སྒོར་གསུང་བཤད་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ངོས་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་ཞིག་གོ་སྒྲིག་གནང་གཏན་འཁེལ་འདུག། སུད་སིར་གནས་སྡོད་བོད་པའི་ཁྱིམ་ཚང་བཞི་ཡིས་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་བོད་དོན་ཞུ་གཏུག་ལས་འགུལ་ཐེངས་37པ་དེ་སྤེལ་གནང་འདུག། དེ་བཞིན་གཟའ་འཁོར་འདིའི་ནང་ཐོན་པའི་བོད་དོན་གསར་འགྱུར་གལ་ཆེ་ཁག་ཕྱོགས་བསྡུས་ཞུས་པ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ལྡི་ལི་ཧཱޓ་ཟེར་བར་ལོ་འཁོར་ལག་ཤེས་སྒྱུ་རྩལ་འགྲེམས་སྟོན་ཐེངས་29པའི་མཇུག་བསྡོམས་མཛད་སྒོར་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མི་མང་ཤོས་གནས་ཡུལ་ནི་རྒྱ་གར་ཡིན་པ་དང་། རྒྱ་གར་གཞུང་མང་གཉིས་ནས་ད་བར་བཙན་བྱོལ་བོད་མི་ཚོར་གང་ཐུབ་རོགས་རམ་གནང་བར་བཀའ་དྲིན་རྗེས་དྲན་ཞུས་འདུག། སྐབས་དེར་དཱས་ཏ་ཀ་རི་ཧཱཊ་ས་མི་ཏི་ཟེར་བའི་ཚོགས་པའི་ཚོགས་གཙོ་ཇེ་ཇེཊ་ལི་དང་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་གཅིག། དེ་བཞིན་ལྡི་ལི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱི་ལས་སྣེ་ཁག་ཅིག་སོགས་ཕེབས་ཞུགས་གནང་འདུག། འདི་ལོའི་ལག་ཤེས་སྒྱུ་རྩལ་འགྲེམས་སྟོན་གྱི་བརྗོད་གཞི་དེ་ཡང་བོད་དང་རྒྱ་གར་གཉིས་ཀྱི་ལག་ཤེས་དང་སྒྱུ་རྩལ་བརྗེ་ལེན་ཞེས་པ་དེ་ཡིན་འདུག། གོ་སྒྲིག་གནང་མཁན་དེ་ཡང་བོད་པའི་ཚོང་པའི་མཐུན་ཚོགས་དང་དཱས་ཏ་ཀ་རི་ཧཱཊ་ས་མི་ཏི་གཉིས་རེད་འདུག། དུས་སྟོན་ཐོག་རུམ་གདན་དང་ཆོ་གའི་ཅ་དངོས་སོགས་མི་རབས་ནས་མི་རབས་བརྒྱུད་བརྒྱུད་སྤྲོད་བྱས་པའི་ཡུལ་གཉིས་ཀྱི་གནའ་བོའི་ལག་ཤེས་མང་དག་ཞིག་འགྲེམས་སྟོན་དང་། ཕན་ཚུན་བར་ལག་རྩལ་གྱི་ཤེས་བྱ་བརྗེ་རེས་བྱེད་ཀྱི་ཡོད་འདུག། རྒྱ་གར་གྱི་གྲོང་གསེབ་དང་གྲོང་ཁྱེར་190ཙམ་ནས་ལག་ཤེས་བཟོ་བཀོད་པ་མང་དག་ཞིག་མཉམ་ཞུགས་བྱས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡི་ལིའི་ལས་རིམ་སྔོན་ལ་རྒྱ་གར་ནུབ་ཕྱོགས་མ་ཧཱ་རཱ་ཤི་ཏྲ་མངའ་སྡེའི་པུ་ནེ་གྲོང་ཁྱེར་ནང་། རྒྱ་གར་རྒྱལ་ཡོངས་སློབ་ཕྲུག་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་ལྔ་པའི་ཐོག་གསུང་བཤད་གནང་ཡོད་པ་རེད། སྐབས་དེར་བརྗོད་གཞི་ཆོས་ལུགས་དང་འབྲེལ་བའི་དཀའ་རྙོག་སྐོར་གསུང་བཤད་གནང་སྐབས་སྲིད་སྐྱོང་མཆོག་གིས་ཆོས་ལུགས་ཚང་མར་བཟང་པོའི་བསླབ་བྱ་གཅིག་མཚུངས་ཡོད་པ་དང་བྱམས་པ་དང་བརྩེ་བ། ཞི་བདེ་བཅས་ལ་སློབ་སྦྱོང་བྱེད་དགོས་པ་གཅིག་མཚུངས་གསུང་གི་ཡོད། འོན་ཀྱང་ཆོས་ཀྱི་མིང་ཐོག་ནས་འཛམ་གླིང་ནང་དཀའ་ངལ་ཡོང་གི་ཡོད་པ་རྣམས་ཆོས་ཉམས་ལེན་བྱེད་མཁན་ཚོས་མ་ཤེས་པ་དང་འགྲེལ་བརྗོད་ལོག་པའི་རྐྱེན་གྱིས་ཡོང་གི་ཡོད་པས། ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་ཡོང་ཐབས་སུ་ཕན་ཚུན་བར་གོ་བསྡུར་སྦྱང་བཤད་དང་། དག་སྣང་སྦྱང་རེས་བྱེད་དགོས་པ་སོགས་གསུངས་ཡོད་པ་རེད། Religion is not the problem. Religion is all about peace, love and compassion. Religion is the solution. Gandhian Indian definition of secularism, which is to treat all religion equally. This is the right definition of secularism. I would like to submit and take pride that His Holiness the Dalai Lama is one of those followers. He initiates and participates in dialogue with all traditions. And many experts say that the 21st century will be the century of Asia. And there is Indian model and there is Chinese model. China's model for Asia and for world is development without democracy. India's model is development with democracy and most importantly with spirituality. ལྷན་ཚོགས་སུ་སློབ་མ་གཙོ་བོ་གྱུར་བའི་རྒྱ་གར་གྱི་ཆབ་སྲིད་མི་སྣ་དང་ཆོས་ཕྱོགས་ཀྱི་དབུ་ཁྲིད་བཅས་ཁྱོན་མི་གྲངས་10000བརྒལ་བ་འདུ་འཛོམས་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ངོས་ནས་བོད་བརྒྱུད་ནང་བསྟན་མི་ཉམས་གོང་འཕེལ་དང་ཆོས་བརྒྱུད་ཕན་ཚུན་དད་དམ་ཆིག་སྒྲིལ་གོང་འཕེལ་གཏོང་རྒྱུར་དམིགས་ཏེ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་ཞིག་གོ་སྒྲིག་གནང་རྒྱུ་རེད་འདུག། བགྲོ་གླེང་དེ་ཡང་འདི་ལོའི་སྤྱི་ཟླ་3པའི་ཚེས་པ་1ནས་3བར་རྡ་ས་ཉེ་འཁྲིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཚུགས་འཆར་ཡོད་འདུག། དེང་དུས་ཀྱི་ལམ་ལུགས་དང་མཐུན་པའི་ཤེས་ཡོན་གོ་རྟོགས་བརྗེ་རེས་ཀྱི་འདུ་འཛོམས་འདི་བཞིན་འདི་ལོ་ཐེངས་དང་པོ་དེ་ཡིན་པ་དང་། ཆོས་རིག་ལས་ཁུངས་ནས་ད་ནས་བཟུང་ལོ་ལྟར་ཆོས་བརྒྱུད་ཆོས་སྡེ་དང་བརྗོད་གཞི་རེས་མོས་ཀྱིས་ཚུགས་ཐབས་གནང་འཆར་ཡོད་འདུག། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་ལབ་ཡ་དེ། ད་གཞི་རྩ་བྱུང་ཡས་ཀྱི་རྐང་སུ་འདྲ་བ་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་ཚོད་ཆོས་ཚོགས་ཐེངས་11པ་ལ་བཀའ་སློབ་ཕེབས་པ་ནང་ལ། དེའི་ནང་ནས་ད་ཅིག་ང་ཚོའི་ཆོས་རིག་ལས་ཁུངས་ཀྱི་འགན་འཁྱེར་ནས་སྒྲུབ་དགོས་ཡ་གནད་དོན་ཁ་ཤས་བྱུང་བ་རེད། དཔེར་ན་གཞུང་ཆེན་རིགས་གཅིག་རྐང་འཛིན་ལ་སོགས་པ། ཨ་ནི་དེ་འདྲ་རིས་མེད་འཇང་དགུན་ཆོས་ཆོས་བརྒྱུད་ཚང་མ་མཉམ་པོ་འཛོམས་བྱས་རིས་མེད་འཇང་དགུན་ཆོས་འདྲ་པོ་ཅིག་ཚོགས་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་སློབ་ཕེབས་ཡོད་རེད། ད་འདིའི་གཞི་བཞག་བྱས་བྱས་ང་ཚོ་འདི་སྒྲུབ་པའི་ཁོངས་སུ་འགྲོ་གི་རེད། ད་རིས་མེད་འཇང་དགུན་ཆོས་དེ་ཚོགས་ཡ་དེ་ཁག་པོ་འདྲ་པོ་ཆགས་བསྡད་འདུག། ད་ཆོས་བརྒྱུད་སོ་སོ་སོ་གི་ཡང་ཅིག་ལམ་ལུགས་ལ་དཔག་པའི་ཁོ་རང་ཚོ་དགུན་ཆོས་རེད། ཅིག་འཇང་དགུན་ཆོས་རེད། ཅིག་ཚོགས་བསྡད་དགོས་ར། ད་འདི་མི་དགོས་པ་བྱས་དམིགས་བསལ། ཨ་ནི་ཆོས་རིག་ལས་ཁུངས་རང་གི་ཡང་དེང་དུས་ལམ་ལུགས་དང་མཐུན་པ་གང་ཞིག་ལ་ཨ་ནི་ཅིག་ཆོས་བརྒྱུད་ཆ་ཚང་མཉམ་པོ་རུག་རུག་ཅིག་ཅིག་གཞུང་ཆེན་གཅིག་ལ་བགྲོ་གླེང་གནང་ཐུབ་ཡ་གི་འབད་བརྩོན་བྱེད་པའི་ཁུལ་སུ་འགྲོ་གི་རེད། དེ་འདྲ་དམིགས་ཡུལ་དེ། ད་འདིའི་ནང་ནས་དམིགས་ཡུལ་གཙོ་བོ་འགྲོ་དེ་ ད་ཅིག་བོད་ཀྱི་ཆོས་བརྒྱུད་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་དེ་ད་རྩ་བ་བཟོ་འདྲ་ཅིག་ཚུགས་ཆགས་བསྡད་པ་རེད། ད་དེའི་ནང་ནས་སྐབས་སུ་བབ་པ་དེ་ད་དེ་འདྲ་འདྲ་བོ་ཅིག་རེད། ད་ཆོས་བརྒྱུད་ནང་ཕན་ཚུན་དད་པ་དམ་ཚིག་དེ་ཚོ་དེ་གོང་འཕེལ་བཏང་ཡ་བྱས། ཁོང་ཚོས་ཤེས་བཞིན་དད་པ་ཐོབ་པ་ཕར་ཚུར་ད་གནས་ཚུལ་དེ་ཚོ་ཡག་པོ་མཁྱེན་རྟོགས་ཡོང་ཡ་ཆེད་དུ་དེ་འདྲ་གྲ་སྒྲིག་བྱས་བཞག་པ་ཅིག་རེད། ད་འདི་ཚུགས་ཡ་དེ་བོད་ཟླ་དང་པོའི་ཚེས་11 12 13བྱས། ཨ་ནི་ཕྱི་ལོ་2015གི་ཟླ་བ་གསུམ་པའི་ཚེས་དང་པོ་གཅིག་གཉིས་གསུམ་ལ་འཁེལ་བསྡད་ཡོད་རེད། འདི་ཚུགས་ས་དེ་མ་གི་རྒྱུད་སྟོད་གྲྭ་ཚང་རེད། ད་རྒྱུད་སྟོད་གྲྭ་ཚང་གི་དེ་ནས་མར་ཚུགས་ཡ་གི་ཐོག་མའི་ད་འདི་ཐོག་མའི་གི་ཁོ་རང་ཚོ་གི་མཐུན་འགྱུར་གནང་དེ་གཞི་བཞག་བྱས་བྱས་ང་ཚོ་རྒྱུད་སྟོད་གྲྭ་ཚང་ཚུགས་ཡ་བྱས་པ་རེད། ད་འདི་མ་འོངས་པ་ཅིག་ཚུགས་ས་དེ་རེས་མོས་བྱས། ཨ་ནི་གཞུང་ཆེན་དེ་བརྗོད་གཞི་དེ་རེས་མོས་བྱས། ཆོས་བརྒྱུད་རེས་མོས་བྱས། འདི་འདྲས་བྱས་ང་ཚོ་ཕེབས་ཡ་གི་དགོངས་བཞེས་ཞུས་ཡོད་རེད། དེ་ཆ་ཤས། ད་དེའི་ནང་ལ་དེ་འདྲ་ང་ཚོའི་ཐེངས་དང་པོ་ཡིན་པ་སོང་ཙང་ཚོགས་མི་སྐོང་སྟངས་དེ་དེ་འདྲས་འདྲ་བོ་བྱས། ད་ང་ཚོའི་གི་ཁྱབ་ཁོངས་དགོན་པ་ཡོད་བསྡད་པ་ནང་ནས་གྲྭ་འབོར་50ལས་མང་བ་ནས་སྐུ་ཚབ་ཕེབས་ཐུབ་ཡ་གི་འབད་བརྩོན་བྱས་ཡོད་རེད། དཔེར་ན་ཡིན་ཡང་དེ་ཡང་གྲྭ་ཚང་གྲངས་དེ་ལ་དེ་ཁྱད་པར་འདྲ་བོ་ཞིག་བཞག་དཔེར་ན་གྲྭ་འབོར་50ནས་100ཡོད་པ་ནས་མི་འགྲོ་གཅིག 101ནས་500བར་དུ་ཡོད་པ་ལ་མི་འགྲོ་གཉིས། ཨ་ནི་501ནས་1000བར་ཡོད་པ་དེ་མི་འགྲོ་གསུམ་བྱས། ཨ་ནི་1001ཡན་ཆོད་ནས་ག་ཚོད་མང་བ་ཡོད་ན་དེ་ལ་མི་བཞི་བཞི་རྩིས་བརྒྱབ་བྱས་དེ་འདྲའི་ཚོགས་འདུ་བཏང་ཡོད་རེད། ཚོགས་འདུ་བཏང་བའི་ནང་ནས་ཚོགས་འདུ་བཏང་ས་དེ་དཔེ་ཅན་དགོན་པ་ཁག་ཁོ་རང་104བྱུང་ཤག་གྲྭ་པའི་དགོན་པ། ཨ་ནི་བཙུན་མའི་དགོན་པ་དེ་25བྱས། ཁྱོན་ཕལ་ཆེར་གྲྭ་པ་196བྱས། བཙུན་མ་ཕལ་ཆེར་35ཚོད་བྱས། ཁྱོན་བསྡོམས་251། འདིའི་སྒང་ལ་ང་ཚོའི་དེ་འདྲའི་གཞུང་ཆེན་རིག་བྱེད་རྐང་འཛིན་ལས་རིམ་ནང་ལ་འཛུལ་ཞུགས་གནང་བསྡད་མཁན་2014ནས་མར་མཉམ་ཞུགས་གནང་བསྡད་མཁན་མི་20ཡོད་རེད། ཁོང་ཚོ་ཡང་ང་ཚོ་དམིགས་སུ་བཀར་ནས་གདན་འདྲེན་ཞུས་ཡོད་རེད། ད་དམིགས་སུ་བཀར་ནས་གདན་འདྲེན་ཞུ་དགོས་ཡ་དེ་ཁོ་རང་ཚོ་དེ་འདྲ་གཞུང་ཆེན་རིག་བྱེད་རྐང་འཛིན་གྱི་ལས་གཞི་དེ་ཡང་དེ་འདྲ་འདྲ་བོ་ཞིག་རེད། ཆོས་བརྒྱུད་ཚང་མས་སོ་སོ་གཞུང་ག་རེ་ཡིན་ན་གཅིག་རྐང་བཟུང་། དཔེར་ན་གཞུང་ཆེན་བཀའ་པོད་ལྔ་དབུ་མ་རེད། ཕར་ཕྱིན་རེད། ཚད་མ་རེད། དེ་འདྲའི་ནང་ནས་གཅིག་རྐང་བཟུང་། འདིའི་སྒང་ལ་གཏིང་ཟབ་པོ་རྒྱ་ཆེན་པོ་སློབ་སྦྱོང་བྱས། ཆོས་བརྒྱུད་གཞན་པ་ཚོ་གི་ཡང་འགྲེལ་པ་གཞུང་སྐད་གྲགས་ཆེ་ཡ་དེ་ཚོ་ལྟ་ཡ་དང་། རྒྱ་གཞུང་ནང་ནས་རྒྱ་གཞུང་དེ་མདོ་དང་དེ་ཚོ་རྒྱ་ཆེ་པོ་ཡག་པོ་ཅིག་བཏང་ཡ་ཞིག་གི་དམིགས་ཡུལ་བཟོ་འདྲ་ཅིག་དེ་རེད། ལས་རིམ་གྱི་དམིགས་ཡུལ། དེ་སོང་ཙང་ད་ཁོ་རང་ཚོ་དེ་ནང་ལ་ཕེབས་ཐུབ་ན་ཡག་པོ་ཡོང་ས་རེད་དགོངས་བྱས་ན་ང་ཚོ་ཡང་དམིགས་བསལ་གདན་འདྲེན་ཞུས་བཞག་ཡོད་རེད་ཁོ་རང་ཚོ། ད་དེ་སོང་ཙང་དང་པོ་ཕར་ཕྱིན་ནས་འགོ་བཙུགས། རྗེས་ལ་མར་ཅིག་དབུ་མ་ཚད་མ་ཅིག་རིམ་པས་རིམ་པས་ལོ་ལྟར་རེ་བཞིན་ད་ཅིག་ཐེངས་རེ་རེ་ཚུགས་ཡ་འབད་བརྩོན་གནང་ཡ་རེད། དགོངས་བཞེས་ཡོད་རེད་ཅུ་ལེ་བ། འདི་དེ་འདྲ་ང་ཚོས་ཀྱི་མར་བརྡ་ཐོ་བཏང་བཞག་པ་དེ་ད་མི་འགྲོ་མཚན་ཐོ་གནང་ཡ་དེ་ག་ཚོད་ཁུངས་སོ་སོ་ལ་བཏང་བཞག་པ་དེ་ཚེས་གྲངས་15རེད། སྤྱི་ཟླ་དང་པོའི་ཚེས་15ནང་ཚུད་མཚན་ཐོ་དེ་བཏང་རོགས་གནང་ཞུས་ཡོད་རེད། ད་དེ་ང་ཚོས་དེ་འདྲ་དེ་ཕར་འགྱངས་བྱས་བྱས་སྤྱི་ཟླ་དང་པོའི་ཏ་རིག་30བར་དུ་གནང་བཞག་ཡོད་རེད། ཕལ་ཆེར་རེ་བ་ལ་མི་ཚེ་མི་200སྐོར་ཞིག་ད་ཕེབས་ཡས་ཀྱི་རེ་བ་འགྲོ་བཞིན་འདུག་དེ་འདྲ་མཚན་ཐོ་གང་ལ་གང་འཚམ་ཅིག་འབྱོར་ཡོད་རེད་ལ། ཨ་ནི་གསུང་བཤད་གནང་མཁན་ཆ་ལས་ན་གསུང་བཤད་གནང་མཁན་ད་དེ་འདྲ་བཀའ་བརྒྱུད་པའི་དེ་ཆ་དེ་མ་ཤེས་གཞན་པ་ཆ་ཚང་འགྲིག་སོང་གཏན་འཁེལ་སོང་། ཁ་ཉིན་རེས་གཟའ་ལྷག་པའི་ཉིན་བོད་པའི་ཁྱིམ་ཚང་བཞི་ཡིས་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ། བོད་རིགས་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་འབོད་སྒྲ་དང་ཞལ་ཆེམས་ཞུ་གཏུག་གི་ལས་འགུལ་ཐེངས་37པ་དེ་སྤེལ་གནང་འདུག་བཀྲ་བསྟན་ཚང་པ་སངས་དང་སྟག་ཚང་དཀོན་མཆོག་ངག་དབང་དཔལ་ལྡན། རྒྱ་ཚང་བཀྲ་ཤིས་ལྷ་མོ་བཅས་སུད་སིར་གནས་སྡོད་བྱེད་མཁན་བོད་པའི་ཁྱིམ་ཚང་བཞི་པོས་སྒེར་གྱི་ལས་ཀ་དང་དུས་ཚོད་འགྲོ་གྲོན་སོགས་ལ་མ་ལྟོས་པར། ཕྱི་ལོ་2012ལོ་ནས་བཟུང་རེས་གཟའ་ལྷག་པའི་ཉིན་ལས་འགུལ་དེ་སྤེལ་བཞིན་པ་རེད་འདུག་ཁོང་རྣམ་པས་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་པའི་རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས་འཐུས་མི། ཚོགས་སྡེ་དང་མི་སྒེར་པ་བཅས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་འབོད་སྒྲ་དང་ཞལ་ཆེམས་དོན་ཚན་ཁག་ཞུ་གཏུག་དང་བོད་ཀྱི་གནས་ཚུལ་འགྲེལ་བརྗོད་ཀྱི་ཡིག་ཆ་ཡང་གང་མང་འགྲེམས་སྤེལ་གནང་གི་ཡོད་འདུག་དེ་ནས་གཟའ་འཁོར་འདིའི་ནང་ཐོན་པའི་བོད་དོན་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་ཕྱི་ཚེས་13གཟའ་མིག་དམར་གྱི་ཉིན་རྒྱ་གར་ནུབ་བྷང་གཱལ་མངའ་སྡེའི་ཀོལ་ཀ་ཏཱ་གྲོང་ཁྱེར་ནང་བཟོ་ཚོང་མཐུན་ཚོགས་ཀྱི་ཚོགས་མི་ཚོར་ཤེས་ཡོན་གྱི་དོན་དག་སྙིང་པོ་ཇི་ཡིན་དང་དེའི་དགོས་མཁོ་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་ཡོད་པ་རེད། ནུབ་བྷང་གཱལ་མངའ་སྡེའི་ཤེས་རིག་བློན་ཆེན་པར་ཐ་ཆ་ཊར་ཇི་ལགས་ཀྱིས་དབུས་སེན་ཛེ་ཝིར་མཐོ་སློབ་ཀྱི་སློབ་མ་ཁག་ཅིག་བཀའ་སློབ་ཞུ་བར་བཅར་ཡོད་པ་རེད། དེ་ཉིན་སྔ་དྲོར་གོང་ས་མཆོག་གིས་ཨེ་ཤི་ཡའི་ནང་ནུབ་ཕྱོགས་ལུགས་ཀྱི་མཐོ་རིམ་སློབ་གཉེར་ཁང་ཐོག་མའི་གྲས་སུ་ཡིན་པ་ཀོལ་ཀ་ཏཱ་པྲེ་སི་ཌེན་སི་གཙུག་ལག་སློབ་གྲྭའི་དགེ་རྒན་སློབ་མ་ཚོར་འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་སྐོར་བཀའ་སློབ་སྩལ་ཡོད་པ་རེད། ཕྱི་ཚེས་12གཟའ་ཟླ་བའི་ཉིན་མོར་ཀོལ་ཀ་ཏར་མཛད་འཕྲིན་གྱི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་དགུན་ཚོང་གཉེར་མཁན་བོད་པ་དང་ཤྲི་ན་གར་ནས་ཡིན་པ་བོད་པ་ཁ་ཆེ་30ཙམ་བཅས་ཁྱོན་མི་གྲངས་150ཙམ་ལ་མཇལ་ཁ་དང་བཀའ་སློབ་བཅས་སྩལ་ཡོད་པ་རེད། དེ་ག་ནང་བཞིན་གྲོང་ཁྱེར་དེར་ཡོད་པའི་ཡེ་ཤུ་གཞན་ཕན་དགེ་རྩར་ཆིབས་བསྒྱུར་བསྐྱངས་ཏེ། ཁུལ་དེར་ཡོད་པའི་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་བཙུན་མ་དམ་པ་ཨ་མ་ཏེ་རེ་སའི་བཞུགས་གནས་སུ་འཚམས་གཟིགས་དང་སྦྲགས། དེར་གནས་སྡོད་ཡེ་ཤུ་བཙུན་མ་ཚོ་ལ་བཀའ་སློབ་བཅས་སྩལ་ཡོད་པ་དང་། དེ་བཞིན་ཀོལ་ཀ་ཏའི་ཡེ་ཤུའི་ཆོས་དཔོན་ཐོ་མཱས་ཌི་སུ་ཟ་མཆོག་གིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། ཀོལ་ཀ་ཏའི་མཛད་འཕྲིན་ཡོངས་སུ་གྲུབ་ནས་རྒྱལ་ས་ལྡི་ལིར་ཆིབས་ཁ་བསྒྱུར་ཡོད་པ་རེད། ཉེ་ལམ་ཕྱི་ཚེས་13་གཟའ་མིག་དམར་ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་གླིང་སྐོར་ལམ་དུ་འབར་རྫས་རྙེད་པ་རེད་ཟེར་བའི་གནས་ཚུལ་ཞིག་སྤྱི་ཚོགས་དྲ་ལམ་ཁག་ཏུ་བརྒྱུད་བསྒྲགས་ཆེན་པོ་འགྲོ་ཡོད་པ་དང་། ཕྱི་ཉིན་བདེ་སྲུང་ལས་ཁུངས་ནས་ས་གནས་སྐོར་སྲུང་ལས་ཁུངས་དང་དེ་འབྲེལ་ཁྱད་ལས་པ་བཅས་ཀྱིས་ཞིབ་འཇུག་མཐིལ་ཕྱིན་གནང་བའི་མཐར། ཅ་དངོས་དེ་ནི་རྫས་རིགས་སོགས་ཉེན་ཚབས་ཅན་གང་ཡང་མིན་པ་ངོས་འཛིན་གསལ་པོ་བྱུང་བ་གསུངས་ཡོད་པ་རེད། དེར་བརྟེན་མང་ཚོགས་ངོས་ནས་གནས་ཚུལ་གསལ་པོ་ཤེས་རྟོགས་མེད་པར་ལམ་སེང་སྤྱི་ཚོགས་དྲ་ལམ་ཁག་གི་ནང་དོགས་འདྲོགས་ཡོང་རྒྱུའི་གནས་ཚུལ་འདི་རིགས་སྤེལ་རྒྱུར་ཐུགས་གཟབ་གནང་དགོས་པ་ཡང་གསུངས་ཡོད་པ་རེད། ཁ་སང་ཚེས་པ་13་ཉིན་མོ་དེ་ལ་ད་ལྟ་ཞོགས་ཀའི་སྤྱི་ཚོགས་དྲ་ལམ་དེ་ཚོའི་ནང་ལ་རྡ་རམ་ས་ལ་སྐྱབས་མགོན་རིན་པོ་ཆེའི་ཕོ་བྲང་ཉེ་འཁོར་གླིང་སྐོར་ལམ་ཁ་དེ་ལ་འབར་གས་ཅིག་རྙེད་པ་རེད་ཟེར་ནས་ཅིག་དུ་ཅ་ལག་དེ་དུ་བལྟས་པ་ཙམ་གྱིས་ཚང་མས་ཀྱིས་ཅིག་དངངས་སྐྲག་ལངས་ཡས་བཟོ་འདྲ་དང་དོགས་འདྲོགས་ལངས་ཡས་བཟོ་འདྲ་ཅིག་དེ་འདྲ་ཅིག་བརྒྱུད་ལམ་ཁག་ནང་སྤེལ་བསྡད་ཀྱི་འདུག་བྱེད་དུས་ང་ཚོས་ཁ་སང་ཅ་ལག་དེ་དུ་ཐོན་པ་དང་། ལམ་སང་དུ་བལྟས་པ་དང་རང་བཞིན་གྱིས་དོགས་འདྲོགས་ལངས་ཡས་བཟོ་འདྲ་ཅིག་འདུག་དེ་ཡིན་པ་ཙང་ལམ་སང་ང་ཚོས་ཀྱི་དེ་འབྲེལ་ཡོད་ས་གནས་སྐོར་སྲུང་ལས་ཁུངས་ལ་ཕར་རྩིས་སྤྲད། དེ་ཅ་ལག་དེ་གི་ཡང་སྙིང་ག་རེ་རེད་འདུག་ཆ་ཚང་མ་ཞིབ་འཇུག་བྱས་ཅིག་མ་ཕུལ་བ་རེད། དེའི་ཐོག་ལ་བརྟག་དཔྱད་བྱེད་ཐུབ་མཁན་གྱི་སྐོར་སྲུང་དེ་འདྲའི་སྐད་བཏང་བྱས་ནས། ཁ་སང་ཉིན་གང་ཞིབ་འཇུག་ཆ་ཚང་ཞིག་གནང་ཚར་བའི་རྗེས་ལ། ཁ་སང་དགོང་དག་མཇུག་བསྡོམས་འདི་ལ་དེ་ག་གེ་རེད་མི་འདུག་དེར་ཅིག་དོགས་འདྲོགས་ལངས་དགོས་དང་རྫས་རིགས་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་བྱས་ནས་གསལ་པོ་བྱས་ནས་འདུག་གསུང་གི། ངས་མི་མང་རྣམ་པ་ཚོ་ལ་ཞུ་ཡས་ལ་དེ་ཅིག་གི་སྤྱི་ཚོགས་ནང་ལ་ད་ལྟ་ད་ཡང་སྙིང་དོན་དག་ག་རེ་ཡིན་ཕྱེད་ཀ་མགོ་ཚོས་ཕྱེད་ཀ་མགོ་མ་ཚོས་པའི་ཐོག་ལ། ཅིག་སྤྱི་ཚོགས་དྲ་ལམ་ནང་ལ་གང་བྱུང་མང་བྱུང་ཅིག་བཀོད་བསྡད་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་དང་ཆབས་ཅིག་ལ་ཨ་ནི་མི་མང་ཚང་མ་ལ་ངས་ཞུ་ཡས་ལ་དེ་བློ་བདེ་པོ་གནང་རོགས་གནང་། དེ་ག་གེ་རེད་མི་འདུག་ཅ་ལག་དེ་ག་གེ་རེད་མི་འདུག་གད་སྙིགས་རང་རེད་འདུག་ཟེར་ནས་ཞུ་ཡས་ཡིན། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གསར་དུ་བསྐོ་གཞག་ཁེ་ན་ཌའི་རྒྱ་བལ་འབྲུག་གསུམ་ནང་གི་ཕྱི་མི་གནས་སྤོས་འབྲེལ་ཡོད་བློན་ཆེན་ལྕམ་སྐུ་ཤེ་ནན་ཧྥ་རེ་སར་མཆོག་དང་མཇལ་འཕྲད་ཀྱིས་ད་ལྟ་འགྲོ་བཞིན་པའི་ཁེ་ན་ཌར་བོད་མི་གཞིས་སྤོས་ཀྱི་ལས་གཞི་སྐོར་ངོ་སྤྲོད་ཞུས་པ་དང་སྦྲགས། ལས་གཞི་དེ་དང་འབྲེལ་བའི་དོགས་སེལ་དགོས་པའི་གནད་དོན་ཆུང་ཙག་ཁག་ཅིག་གི་ཐོག་ལམ་སྟོན་ཞུས་ཡོད་པ་རེད། དེ་ག་ནང་བཞིན་ནང་སྲིད་བཀའ་བློན་མཆོག་གིས་རྒྱ་གར་བྱང་ཕྱོགས་ཨུ་ཏྲ་ཁཱནད་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་རྣམ་གཉིས་དང་ཡང་མཇལ་འཕྲད་ཞུས་གནང་སྟེ། ཨུ་ཏྲ་ཁཱནད་མངའ་སྡེའི་ནང་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་དེ་བཞིན་ལག་བསྟར་ཡོང་ཆེད་དུ་རོགས་ཕན་གནང་སྐྱོང་ཡོང་བའི་འབོད་སྐུལ་བཅས་ཞུས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གསུང་ཆོས་བཀའ་དྲིན་སྩལ་སྐབས་ཆོས་ཞུ་མང་ཚོགས་ལ་དེང་དུས་དང་མཐུན་པའི་ཕྱག་འཁྱེར་འབུལ་ཕྱོགས་སྐོར་ལ་གསལ་བསྒྲགས་ཤིག་གནང་ཡོད་པ་རེད། ད་ལྟ་འདི་ལོ་གཅིག་གི་ད་ལྟ་གསུང་ཆོས་པ་སེ་སྤྲད་ཡས་ཀྱི་དུས་ཚོད་ནང་ལ་ཆ་རྐྱེན་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། རྡ་རམ་ས་ལ་གཏན་འཇགས་སྡོད་མཁན་གྱི་ཚང་མ་ཡིན་པ་དགོས་ཀྱི་ཡོད་རེད། པ་སེ་དེ་རེད། དེ་ནས་དོན་ཚན་གཉིས་པ་འདི། གལ་སྲིད་རྡ་རམ་ས་ལ་བཞུགས་མེད་པ་བྱས་རྡ་རམ་ས་ལ་ཕྱི་ལོགས་ནས་པ་སེ་བཟོ་རྒྱུ་དེ་འདྲ་བྱས་ནས་རྡ་རམ་ས་ལ་ཕེབས་ཡོད་ན་དེ་ཚོ་གྲངས་ལ་ལོ་གཉིས་ཉུང་མཐའ་ལ་རྡ་རམ་ས་ལ་རང་གི་པ་སེ་ལས་ཁུངས་ཀྱི་དེབ་སྐྱེལ་ཞུས་ཡོད་པ་དགོས་ཀྱི་ཡོད་རེད། དེ་ནས་ཚོགས་པ་སྐྱིད་སྡུག་ཁག་སྒྲིག་འཛུགས་ཁག་ཚང་མས་གལ་སྲིད་ངོ་སྤྲོད་ལག་འཁྱེར་ཡོད་པ་ཡིན་ན། དེ་འདྲའི་རིགས་ལ་ང་ཚོས་ཀྱི་དགོངས་བཞེས་གནང་གི་ཡོད་རེད། དེ་ད་གལ་སྲིད་སྐྱབས་བཅོལ་ལག་འཁྱེར་མེད་པ་བྱས་རང་བཙན་ལག་དེབ་མེད་པ་བྱས་ཡིག་ཆ་རྩ་བ་ཉིད་ནས་བསྟན་མེད་སྐྱོ་རིགས་ལ་ས་གནས་འགོ་འཛིན་ནས་ངོ་སྤྲོད་རྒྱབ་གཉེར་གནང་པ་ཡིན་ན་དེ་ལ་ང་ཚོས་མཐུན་འགྱུར་ཅིག་ཞུ་གི་ཡོད་རེད་ལབ་འདི་བྱས་བྱས་ཨ་ནི་གལ་སྲིད་རྡ་རམ་ས་ལ་གི་ཡུལ་མི་གཏན་འཇགས་བསྡད་མེད་པ་ཡིན་ན་དེ་ཚོ་རང་ལ་བཟོ་གི་ཡོད་མ་རེད། ཨ་ནི་ཕྱི་རྒྱལ་ཡིན་ནའི་དེ་རང་རེད། ཕྱི་རྒྱལ་དེ་ཚོ་གལ་སྲིད་པ་སེ་ལོ་གཅིག་པ་སེ་བཟོ་གི་ཡོད་ན། ཉུང་མཐར་ལ་ལོ་ལྔ་གི་རྡ་རམ་ས་ལ་པ་སེ་ལས་ཁུངས་ནས་ཆོག་མཆན་ཡོད་པ་ཡིན་ན་ཞུས་ཡོད་ན་འདི་ལྷག་ཞུ་མཁན་དེ་ཚོ་ལ་ཨ་ནི་ང་ཚོས་ལོ་གཅིག་གི་གསུང་ཆོས་པ་སེ་གནང་གི་ཡོད་རེད་འདི་ཞུ་ཡ་ཡིན། ཕྱག་འཁྱེར་གསར་བཟོའི་ལས་རིམ་དེ་བཞིན་ཕྱི་ཚེས་19་གཟའ་ཟླ་བ་ནས་འགོ་འཛུགས་གནང་འཆར་ཡོད་འདུག་ཐོག་མར་དགོན་སྡེ་དང་ཚོགས་སྡེ་ཁག་གི་སེར་སྐྱ་རྣམས་ཐོ་འགོད་བྱས་ནས་རིམ་པ་བཞིན་མི་མང་རྣམས་ཐོ་འགོད་བྱ་རྒྱུ་ཡིན་པ་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བཞུགས་སྒར་རྡ་རམ་ས་ལར་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ལ་བཅར་མཁན། རྒྱ་བལ་གཉིས་ཀྱི་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10་པའི་སློབ་མ་རྣམས་ལ་ཉི་མ་གཅིག་དང་ཕྱེད་ཀའི་རིང་ཕོ་མོའི་འཕྲོད་བསྟེན་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་ཡོད་པ་རེད། གཟའ་སྤེན་པ་ཟབ་སྦྱོང་མཇུག་སྒྲིལ་ཉིན་མོར་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་འཕྲོད་བསྟེན་ལས་ཁུངས་ཀྱིས་པར་སྐྲུན་ཞུས་པའི་རེ་བ་ཞེས་པའི་དབྱིན་ཡིག་ཐོག་ཡོད་པའི་ཕོ་མོའི་འཕྲོད་བསྟེན་དང་འབྲེལ་བའི་དཔེ་དེབ་འདོན་ཐེངས་གཉིས་པ་དང་། འཕྲོད་བསྟེན་ལས་ཁུངས་ཀྱི་དྲ་རྒྱ་Tibetan Health ཚེག org་ཞེས་པ་དབུ་འབྱེད་བཅས་གནང་ཡོད་པ་རེད། ཨ་རིར་གནས་སྡོད་སྨར་ཁམས་དུང་དཀར་ཚང་སྟོབས་རྒྱལ་ནང་མི་ནས་ཨ་རིའི་དོན་ཁང་བརྒྱུད་བཙན་བྱོལ་བོད་ཕྲུག་གི་མཐོ་སློབ་སློབ་ཡོན་ཆེད་དུ་ཨ་སྒོར་འབུམ་གཅིག་ཞལ་འདེབས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འབྲེལ་ཡོད་ཞལ་འདེབས་གནང་མཁན་གྱི་འདོད་པ་གཞིར་བཟུང་སློབ་ཡོན་དེ་བཞིན་སྨར་ཁམས་དུང་དཀར་ཚང་ཟླ་དབྱངས་སློབ་ཡོན་ཞེས་མིང་བཏགས་བྱ་རྒྱུ་ཡིན་པ་ཐག་གཅོད་གནང་འདུག་སློབ་ཡོན་དེ་བཞིན་འཛིན་གྲྭ་12་ཡིག་རྒྱུགས་ནང་90%་ལོན་མཁན་དང་། བོད་ནས་ཡིན་པ་དེ་བཞིན་ཉམ་ཐག་ཡིན་པ་བཅས་ལ་གནང་རྒྱུ་རེད་འདུག་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཀུལ་བྷུ་ཤན་སྦག་ཤི་མཆོག་རེས་གཟའ་ཟླ་བའི་སྔ་དྲོར་དགུང་གྲངས་85་ཐོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་ཧ་ཅང་བློ་ཕམ་དང་། ཚེ་འདས་དམ་པ་ཁོང་གི་ཤུལ་ལུས་ནང་མི་ཡོངས་ལ་གདུང་སེམས་མཉམ་སྐྱེད་ཐུགས་གསོའི་འཕྲིན་ཡིག་རེ་ཕུལ་ཡོད་པ་རེད། དམ་པ་ཁོང་ནི་རྒྱལ་སྤྱིའི་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་དབུས་རྒྱུན་ལས་ཡང་ཡིན་པ་རེད། ཡང་ལོ་ངོ་བཅུ་ཕྲག་ཁ་ཤས་ནས་བོད་དོན་རྒྱབ་སྐྱོར་གནང་མཁན་རྒྱ་གར་བ་སན་དེཤ་མི་ཤི་རམ་མིང་གཞན་ལ་བསམ་གཏན་ཡེ་ཤེས་ཟེར་བ་ཞིག་གིས། ཐེངས་འདིར་བོད་དོན་གོ་རྟོགས་སྤེལ་ཆེད་དུ་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཏྲ་དང་ཆ་ཏིས་གར། ཇར་ཁན། ཨོ་རི་ས། ཀེ་ར་ལ་བཅས་ཀྱི་ནང་རྐང་འཁོར་སྐོར་སྐྱོད་གནང་བཞིན་པ་རེད་འདུག་བོད་དོན་རྒྱབ་སྐྱོར་བ་ཁོང་གིས་ཟླ་བ་སྔོན་མའི་ཚེས་པ་10་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་25་འཁོར་བའི་ཉིན་མོ་དང་བསྟུན་རང་ཉིད་གནས་སྡོད་བྱེད་སའི་མ་ཧཱ་རཱཤ་ཏྲའི་གྲོང་ཁྱེར་ནཱག་པུར་ནས་ལས་འགུལ་དེ་འགོ་བཙུགས་ཡོད་པ་རེད། ལས་འགུལ་མཇུག་སྒྲིལ་སྤྱི་ཟླ་2་པའི་ཚེས་ཤར་ལ་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་སུ་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་གྱི་ལས་འཆར་གོ་སྒྲིག་ཚན་པའི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་ལས་ཁུངས་རང་བདེན་ཚོགས་ཆུང་གིས་གཙོས་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་གི་ལས་ཀྱི་སྣེ་མོ་བ་རྣམས་ལ་དབུ་མའི་ལམ་གྱི་སྲིད་བྱུས་གོ་རྟོགས་སྤེལ་སྟངས་སྐོར་ཟབ་སྦྱོང་ཐེངས་གཉིས་པ་གནང་ཡོད་པ་རེད། ཁ་སང་ཉི་མ་གསུམ་གྱི་ཟབ་སྦྱོང་ཉིན་གཉིས་པའི་ཐོག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་བྱུང་རིམ། བོད་རྒྱ་འབྲེལ་ལམ་ཐོག་མདུན་སྐྱོད་མཛད་ཐབས། རྒྱལ་སྤྱི་དང་ལྷག་པར་རྒྱ་རིགས་ཤེས་ཡོན་མི་སྣ་དང་། སློབ་ཕྲུག་དེ་བཞིན་མང་ཚོགས་སོགས་ཀྱི་ཁྲོད་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་སོགས་ངོ་སྤྲོད་དང་། ཚོགས་ཞུགས་པའི་དྲི་བར་གསལ་བཤད་དང་ལན་འདེབས་བཅས་གནང་ཡོད་པ་རེད། ཟབ་སྦྱོང་སྐབས་ཟབ་ཁྲིད་གནང་སྟངས་ཀྱི་ཐབས་ལམ་སྲོལ་རྒྱུན་ལྟར་མ་ཡིན་པར་གསར་གཏོད་རིམ་པའི་ལམ་ནས་མང་ཚོགས་ཀྱིས་དབུ་མའི་ལམ་གྱི་སྐོར་རྒྱུས་མངའ་ཇི་ཙམ་ཡོད་མེད་རྟོགས་ཐབས་བྱ་རྒྱུ་དང་། རང་གིས་གང་ཤེས་པ་དེ་བཞིན་གཞན་ལ་འགྲེལ་བཤད་ཇི་ལྟར་བྱེད་དགོས་པ་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་བཞིན་པ་རེད་འདུག་རང་དབང་གི་ཁང་པ་Freedom House་ཞེས་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་རྒྱ་ནག་གི་སྲིད་འཛིན་གསར་པ་ཞི་ཅིན་ཕིང་གི་འགོ་ཁྲིད་འོག་དེང་སྐབས་བོད་དང་རྒྱ་ནག་ཤིན་ཅང་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་དང་། ཆོས་དད་རང་དབང་དེ་བཞིན་མང་གཙོ་དང་ཆབ་སྲིད་རང་དབང་སོགས་ཀྱི་གནས་སྟངས་ལ་ཞིབ་འཇུག་གནང་བའི་མཐའ་མར། ས་ཁུལ་དེ་དག་ནང་དེང་སྐབས་དམ་དྲག་ཆེ་རུ་འགྲོ་བཞིན་ཡོད་པ་གསལ་སྟོན་གནང་འདུག་གཞན་ཡང་སྙན་ཐོ་དེའི་ནང་ཕྱི་ལོ་2009་ནས་བོད་ས་ཁྱོན་ཡོངས་སུ་རྒྱ་ནག་གཞུང་གིས་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་བྱས་པར། བོད་མི་ཚོས་རང་ལུས་མེར་སྲེག་གི་ལམ་ནས་ཞི་རྒོལ་གཅིག་རྗེས་གཉིས་མཐུད་བྱས་རྗེས། དམ་དྲག་དེ་བས་ཤུགས་ཆེ་རུ་བཏང་ཡོད་པ་ཡང་འཁོད་ཡོད་པ་རེད། ཉེ་ཆར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་སྟོད་དིང་རི་ནས་ཡིན་མཁན་སྟོབས་རྒྱལ་ལགས་ཉིན་ཤས་སྔོན་གློད་གྲོལ་བཏང་བའི་གནས་ཚུལ་ཞིག་ཐོན་འདུག་ཀྱང་། གྲོང་ཚོའི་ཕྱི་ལ་འགྲོ་མི་ཆོག་པ་དང་ལྷག་པར་དུ་ལྷ་ས་དང་གཞིས་ཀ་རྩེ་སོགས་ལ་འགྲོ་མི་ཆོག་པའི་བཀའ་རྒྱ་བཏང་འདུག་རང་ལོ་23་ཙམ་ཡིན་པ་ཁོང་ཕྱི་ལོ་2014་ལོའི་ཟླ་བ་12་པའི་ཚེས་པ་26་ཉིན་ལྷ་སའི་ཨར་ལས་བྱེད་ས་ཞིག་ནས་རྒྱུ་མཚན་གང་ཡིན་གསལ་བཤད་མེད་པར་གློ་བུར་དུ་ས་གནས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་ཀྱིས་བདུན་ཕྲག་གསུམ་མ་ཟིན་ཙམ་གྱི་རིང་ལ་བཀག་ཉར་བྱས་ཡོད་པ་རེད། ད་ཆ་འཛིན་བཟུང་གི་རྒྱུ་མཚན་ཤེས་རྟོགས་བྱུང་བར་ཁོང་གི་ལག་འཁྱེར་ཁ་པར་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་། སྐད་འཕྲིན་ཐོག་ཆབ་སྲིད་དང་འབྲེལ་བའི་པར་རིས་དང་། རྩོམ་རིག་བརྒྱུད་བསྒྲགས་བྱས་ཡོད་པ་ཉེས་འཛུགས་བྱས་ཡོད་འདུག་ཉེ་ལམ་གཟའ་ལྷག་པའི་ཉིན་ཧི་མ་ལ་ཡ་པ་རི་ཝར་དང་Indian National Trust for Art and Culture་ཞེས་པའི་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་རྡ་ཤོད་རྫོང་སྡེ་ལས་ཁུངས་ཀྱི་ཚོགས་ཁང་ནང་མ་ཀར་སང་ཀྲི་ཏི་ཞེས་པའི་དུས་ཆེན་སྲུང་བརྩི་ཞུས་པར། སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་བློ་བཟང་ཡེ་ཤེས་ལགས་རྣམ་གཉིས་གདན་ཞུ་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་ཀེ་སི་ཤར་མ་ལགས་དང་། དེ་བཞིན་བལ་པོའི་སྐུ་ཚབ་དང་སྤི་ཏི་བཅས་ཀྱི་སློབ་ཕྲུག་མཉམ་ཞུགས་གནང་ཡོད་པ་རེད། མ་ཀར་སང་ཀྲི་ཏི་ཟེར་བའི་ཧིན་རྡུ་དུས་ཆེན་དེ་ནི་རྒྱ་གར་གྱི་ས་ཁུལ་ཕལ་ཆེ་བ་དང་། དེ་བཞིན་བལ་ཡུལ་བཅས་སུ་སྲུང་བརྩི་ཞུ་སྲོལ་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་Tibet.net་དང་། བོད་ཨེ་ཤི་ཡ་དེ་བཞིན་ཤིས་ཙང་ཀྲི་ཡེ་org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་། རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་འཚམས་འདྲི་ཞུ་བ་དང་། བོད་ཟླ་11པའི་ཚེས་27དང་སྤྱི་ཟླ་དང་པོའི་ཚེས་17རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་ལྷ་མཚམས་འབྱུང་འཕྲོད་ས་གཉིས་འཕྲོད་སྦྱོར་བཟང་བའི་གཡང་འགུགས་བྱེད་པ་དང་། ཁང་པ་གསར་རྒྱག་དང་ཁྱིམ་ཚང་གསར་དུ་འཛིན་པ། ཁང་པ་སྤོ་བ། ཚོགས་ཁང་དང་ཟ་ཁང་སོགས་གསར་དུ་བཟུང་བ། ཞིང་ལས་ས་བོན་མེ་ཏོག་སྐྱེ་ཤིང་འཛུགས་པ། རབ་གནས་བྱེད་པ། ཚེ་སྒྲུབ་བྱེད་པ། རྒྱུ་ནོར་ཚུར་ལེན་པ། དམག་རྒྱག་པ། ཕ་རོལ་རྒོལ་བའི་ལས་ལ་བཟང་བ་ཡིན། འདིའི་ཉིན་ནི་དགུང་ཞག་27རྫོགས་པ་ཡིན། གཞན་ཡང་འདིའི་ཉིན་ནི་ས་ཁམས་ཆེ་ས་ཞག་18རྒྱུ་བའི་གསོ་རིག་ཉམས་ཞིབ་པ་འཚོ་བྱེད་སྨན་པ་རྣམས་ཀྱིས་དགོངས་པར་འཇགས་གནང་ཡོང་བ་ཞུ། དེ་མིན་འདིའི་ཉིན་བག་མེད་རྣམས་ཀྱིས་བག་མ་གཏོང་བ་དང་ལེན་པ་ཆང་སའི་རྟེན་འབྲེལ་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་11པའི་ཚེས་28དང་སྤྱི་ཟླ་དང་པོའི་ཚེས་18རེས་གཟའ་ཉི་མ་རིམ་གྲོ་ཟླ་སྐར་སྣྲོན་འབྱུང་འཕྲོད་ས་མེ་ཚེས་ཆ་ཞན་པ་མ་ཟད། ས་བདག་དཀྱིལ་ཁང་དང་པི་ལིང་སོགས་ས་བདག་རྩུབ་པའི་རིགས་ཀྱང་འཁེལ་འདུག་པས། རང་ཉིད་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་ལས་གཞི་གསར་པ་འགོ་བརྩམ་པར་ངན་པ་ཡིན་པས་འཛེམ་པ་གནང་དགོས། ཁྱད་པར་དུ་དེའི་ཉིན་དུར་གྱི་ནང་གི་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་མ་ཟད། ཕུང་པོ་མེ་གསོད་གཏོང་རྒྱུར་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།